ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་བོད་རྒྱལ་ལོ་2142། རང་ཉིད་ཤིང་ལུག་ལོ་ཡི་བོད་ཟླ་12པ་གི་ཚེས་5དང་ཕྱི་ལོ་2016ལོ་གི་ཟླ་བ་12པ་གི་ཚེས་14། རེས་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་ཁག་ནང་ལ་རྒྱ་ནག་གཞུང་དང་རྒྱ་ནག་གུང་ཁྲན་ཏང་གཉིས་ཀ་ལ་སྐུའི་ཡང་སྲིད་སྐོར་ལ་ཐེ་ཇུས་བྱ་རྒྱུའི་དབང་ཚད་རྩ་བ་ནས་མེད་ཅེས་སྲིད་གཞུང་གིས་གསུངས་པ། རྩོམ་པ་པོ་འོད་ཟེར་ལགས་ཀྱིས་བོད་ནང་རང་ལུས་མེར་སྲེག་གཏོང་བའི་གི་རྒྱུ་མཚན་ཇི་ཡིན་གྱི་དཔེ་དེབ་དབྱིན་ཡིག་ནང་ལ་ཕབ་བསྒྱུར་གྱིས་པར་སྐྲུན་བྱས་པ། བོད་ནང་དུ་བོད་ཡིག་ལ་ཆེ་མཐོང་གི་བཀོལ་སྤྱོད་དགོས་པའི་གི་གཞུང་འབྲེལ་བརྡ་ཁྱབ་ཞིག་སྤེལ་བའི་གི་གནས་ཚུལ་དང་། དཔྱད་གླེང་གི་ལེ་ཚན་ནང་ལ་བོད་མི་སྤྱི་འཐུས་ཀྱི་དངོས་གཞིའི་འོས་མི་ཁོངས་སུ་སླེབས་ཡོད་པ་བོད་གཞོན་ནུའི་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་ཚེ་དབང་རིག་འཛིན་ལགས་དང་གླེང་མོལ་བྱས་པའི་གི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་མུ་མཐུད་ཉན་རོགས་ཞུ། ཟླ་བ་འདི་གི་ཚེས་11ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་འཕྲུལ་རིག་བསྟི་གནས་ཁང་གྲགས་ཅན་ཞིག་གི་ནང་དུ་དགེ་སློབ་ལས་བྱེད་རྣམས་ལ་ད་ལྟ་ཡི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གསུང་བཤད་གནང་སྐབས་སུ། དེ་སྔ་བོད་དེ་རང་བཙན་གཙང་མ་ཡི་རྒྱལ་ཁབ་ཅིག་ཡིན་པ་ཙམ་དུ་མ་ཟད། ལོ་ངོ་2000གི་ལོ་རྒྱུས་ཡོད་པའི་གི་རྒྱལ་ཁབ་ཅིག་ཡིན་པ། དཔེར་ན་ཕྱི་ལོ་821ལོ་ལ་བོད་དང་རྒྱ་ནག་དབར་ལ་ཞི་བའི་གི་ཆིངས་ཡིག་བཞག་པའི་གི་རྡོ་རིང་དེང་སྐབས་སུའང་མཐོང་རྒྱུ་ཡོད་པ་ལོ་རྒྱུས་ཀྱི་དཔང་རྟགས་ཡིན་པའི་སྐོར་གསུངས་འདུག་ཡང་དེའི་གོང་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གསུངས་དོན། བར་ལམ་གསར་ལམ་ཁག་ཏུ་རྒྱ་ནག་གཞུང་གིས་གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཐག་གཅོད་ཞུ་རྒྱུའི་དབང་ཆ་ཡོད་ཚུལ་བཤད་ཡོད། ཡིན་ན་ཡང་ཆོས་ཕྱོགས་དང་གཏན་ཚིགས་རིག་པ་ལོ་རྒྱུས་སོགས་གང་གི་ཆ་ནས་རྒྱལ་བའི་སྐུ་ཕྲེང་14པ་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཐག་གཅོད་བྱེད་རྒྱུ་ལ་རྒྱ་ནག་དམར་ཤོག་སྲིད་གཞུང་ལ་དབང་ཆ་རྩ་བ་ཉིད་ནས་མེད། ཧ་ཅང་གསལ་པོ་རེད་ཅེས་གསུངས་འདུག་ཡང་ཕྱི་ཚེས་8ཉིན་ཉི་ཧོང་ཀྲོ་ཀིའོ་ནང་དུ་རྟེན་གཞི་བྱས་པའི་གི་ཀོ་ཇུ་ཡི་དགོན་ནང་དུ་གསར་འགོད་ལྷན་ཚོགས་དེའི་ཐོག་གསུངས་ཡོད་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་གནས་ཚུལ་དུ་སྤེལ་འདུག་ཡང་སུད་སིའི་བོད་རིགས་མི་མང་གི་གོ་སྒྲིག་འོག་ཡུ་རོབ་སྤྱི་འཐུས་ཁག་གི་བགྲོ་གླེང་ཞིག་ཚོགས་ཡོད་པའི་དེའི་སྐོར་ཞིབ་ཕྲ་གནས་ཚུལ་ཞིག་ང་ཚོའི་ས་གནས་གསར་འགོད་པ་ར་ག་ཚེ་རིང་ཕུན་ཚོགས་ལགས་ཀྱིས་གཏོང་བའི་ཞིག་ཉན་རོགས་ཞུ། ཡུ་རོབ་སྤྱི་འཐུས་ཀྱི་འོས་གཞི་རྣམས་མི་མང་ལ་ངོ་སྤྲོད་དང་ཆབས་ཅིག་འོས་གཞི་རྣམས་ནས་ད་བར་སྤྱི་ཚོགས་ཀྱི་ནང་སྤྱི་ལ་ཕན་པའི་ལས་དོན་ཇི་བྱེད་གསལ་བཤད་དང་ཆབས་ཅིག་དྲི་བ་དྲིས་ལན་གྱི་གླེང་སྟེགས་ལྷན་ཚོགས་ཤིག་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ར་བ་སུལ་གྱི་ནང་རྟེན་གཞི་བཟུང་བའི་ཁུལ་ཚོང་གསོལ་མགྲོན་ཁང་གི་ཚོགས་ཁང་གི་ནང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་མི་གྲངས་100ལྷག་ཙམ་ལྷན་འཛོམས་ཀྱི་ཐོག་སྐུ་མགྲོན་གཙོ་བོ་ཡུ་རོབ་སྤྱི་འཐུས་ཀྱི་འོས་གཞི་སྤྱི་འཐུས་ལས་ཐོག་སྐུ་ཞབས་དབང་ཆེན་ལགས་དང་བཀྲས་མཐོང་དབང་པོ་ལགས། དེ་མིན་སུད་སི་ནས་བསམ་རྡོར་བྱམས་པ་ལགས་དང་འོད་ཟེར་ལགས། ཕ་རན་སི་ནས་ཐུབ་བསྟན་རྒྱ་མཚོ་ལགས་དང་བསྟན་འཛིན་59ལགས་བཅས་བཞུགས་གྲལ་ལ་འཁོད་མཚམས་མི་མང་རྣམས་ནས་དྲི་བ་དྲིས་ལན་གནང་སོང་། མཚམས་དེར་གུས་པ་གསར་འགོད་པས་སྤྱི་འཐུས་ཀྱི་འོས་གཞི་རྣམས་ལ་སྤྱི་འཐུས་ལ་བཞེངས་དགོས་པའི་དམིགས་ཡུལ་བཀའ་འདྲི་ཞུ་གི་ཡིན། ད་ལྟ་ཡོ་རོབ་སྤྱི་འཐུས་ཀྱི་འོས་གཞི་ཐུབ་བསྟན་རྒྱ་མཚོ་ལགས་བཀའ་འདྲི་ཞུས་ཏེ་ང་རང་སྤྱི་འཐུས་ལ་བཞེངས་དགོས་པའི་དམིགས་ཡུལ་ག་རེ་ཡིན་ན། ད་ང་རང་ཚོའི་ད་ལྟ་བོད་ཀྱི་རྩ་དོན་དུ་ལོ་རྒྱུས་ཀྱི་དཀྱོགས་མཚམས་ཆེན་པོ་ཞིག་སླེབས་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་དགུང་ལོ་ཞེ་དྲག་ཕེབས་ཡོད་རེད། བོད་ནང་དང་བཙན་བྱོལ་ནང་ན་མི་རབས་གསར་རྙིང་བརྗེ་པོ་རྒྱག་གི་ཡོད་རེད། ཨ་ནི་ད་དེ་འདྲ་སོང་ཙང་ད་ང་རང་ཚོ་དེ་མི་རབས་གསར་རྙིང་གི་ཟམ་པ་འདྲ་བོ་བྱས་བྱས། ཨ་ནི་གཞིས་བྱེས་གཉིས་ཀྱི་ཕོ་ཉ་འདྲ་བོ་བྱས་བྱས། བོད་ཀྱི་རང་དབང་འཐབ་རྩོད། བོད་ནང་ན་བོད་མི་ཚོ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། མངོན་འདོད་དེ་རྒྱལ་སྤྱི་གི་སྒྲིག་འཛུགས་ཁག་ལ་བཤད། ཨ་ནི་ཕུགས་ང་རང་ཚོ་རྒྱ་དང་བོད་གཉིས་ཀ་གི་གྲོས་མོལ་བྱ་ཐབས་བྱས་བྱས། ད་ང་རང་ཚོ་མིང་དོན་མཚུངས་པའི་གི་རང་སྐྱོང་ཅིག་ཐོབ་ཡ་ཐོག་ལ་འབད་བརྩོན་བྱེད་དགོས་བསམ་ནས་ང་རང་གི་སྒེར་གྱི་ལེགས་སྐྱེས་དེ་འདྲ་ཞིག་ཕུལ་ཐུབ་ན་བསམ་ཀུན་སློང་དེ་འདྲ་ཞིག་འཁྱེར་ནས་བཟོས་ཡིན་ལགས། ལགས་རེད། སྤྱིར་བཏང་ནས་ད་ང་རང་ཚོ་ད་ལྟའི་གི་བཀའ་སྤྱི་གཉིས་ཀྱི་འོས་མི་འགྲོ་བསྡད་ཡོད་རེད། དེའི་ནང་ལོགས་ནས་ཡུ་རོབ་ནང་ལོགས་ནས་ད་བོད་པ་མང་པོ་ཞེ་དྲག་རེད། དེའི་ནང་ལོགས་ནས་དམིགས་བསལ་གྱི་ང་རང་ཚོ་གི་མི་རབས་གསར་པ་དང་གཞོན་སྐྱེས་དེ་ཚོ་ཅིག་དང་དུ་བླངས་བྱས་ནས་ལངས་པ་ཡིན་ན། ཨ་ནི་ང་རང་ཚོ་གི་ཅིག་ཁ་གཏད་རྒྱ་ནག་ལ་ཡིན་ན་ཡང་དངོས་གནས་ཀྱི་ཅིག་མི་རབས་སྔོན་རྗེས་ཚོ་རིམ་པས་མཐུད་ནས་རོ། བོད་ཀྱི་གནད་དོན་དེ་དཔེ་མི་སྲིད་ལས་ག་རེ་ཟ་གལ་ཆེན་པོ་ཅིག་ཡིན་ད། ཁོང་ཚོ་ལ་བརྡ་ལན་ངེས་པར་དུ་སྤྲད་ཐུབ་ཀྱི་རེད་དྲན། དེ་ཅིག་དམིགས་ཡུལ་གཙོ་བོ་དེ་ཅིག་ནས་ལངས་ཡིན། ལགས། དམིགས་ཡུལ་རྡོག་རྡོག་དང་གཉིས་ཡིན། ད་དང་པོ་དེ་འབྲེལ་བ་ཡོད་པའི་མི་མང་པོ་ཞིག་དང་ཨ་ནི་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ངོས་ནས་ད་རིང་ལངས་བྱེད་མཁན་ལ་འདུག་སེ་གནང་ན་ཡག་པོ་འདུག་གསུངས་རེད། སོང་ཙང་ངས་དེ་ལམ་སང་ཡིན་དང་ཡིན་ཞེས་བྱེད་ཀྱི་ཡིན་ཞེས་ཞུས་པ་ཡིན། རྒྱུ་མཚན་གཉིས་པ་དེ་ད་བོད་མི་སྤྱི་ཡོངས་ལ་ཡང་ལས་འགན་ཅིག་འཁྲིས་བསྡད་ཡོད་རེད། སོང་ཙང་དེ་ཡིན་དུས་ངའི་ངོས་ནས་ད་ནང་མིའི་གནས་སྟངས་འགྲིག་བསྡད་ཡོད་དུས་ཏན་ཏན་ལས་ཀ་མང་ང་ཅིག་བྱེད་དགོས་ཀྱི་འདུག་སོང་ཙང་དེ་ཡིན་དུས་བོད་སྤྱི་པའི་ཆེད་དུ་ལས་ཀ་དེ་ངེས་པར་དུ་བྱེད་དགོས་ཀྱི་རེད་བསམ་བྱས་འདུག་སེ་ལངས་པ་ཡིན། ད་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ཆེད་དུ་ད་ལྟ་བར་དུ་རང་སྲོག་བློས་བཏང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་དམིགས་ཡུལ་དང་རེ་བ། ཁ་ཆེམས་གཞི་བཞག་གི་ཐོག་ནས་མ་འོངས་པ་སོ་སོའི་སྤྱི་འཐུས་འོས་མི་འདི་ནང་ལངས་བྱས་གལ་སྲིད་སྤྱི་འཐུས་བྱ་ཡས་ཀྱི་གོ་སྐབས་དེ་འདྲ་བྱུང་བས་ན་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ཆེད་དུ་ཨ་ནི་སོ་སོའི་ངོས་ནས་ལས་དོན་རྒྱ་ཆེན་པོ་ཅིག་སྒྲུབ་དགོས་བསམ་པའི་དམིགས་ཡུལ་ཞིག་ཡིན། དམིགས་ཡུལ་གཙོ་བོ་དེ་ད་ལྟའི་ཆ་ལ་ང་རང་ལུས་སེམས་གཉིས་ཀ་བདེ་ཐག་ཆོད་ཡིན། དེ་སྒང་ལ་ང་ཚོ་བོད་ཀྱི་རྩ་དོན་ད་ལྟའི་སེལ་ཡོད་མ་རེད། དེ་ཡིན་དུས་འདི་ལ་ང་རང་ཚོས་ད་དངོས་གནས་ཀྱི་ལྷག་བསམ་རྣམ་དག་སེམས་ཤུགས་ཀྱི་ཐོག་ནས་ཨ་ནི་ད་ག་སོ་རེད། བོད་ཀྱི་བདེན་མཐའ་མ་གསལ་བར་དུ་ང་རང་ཚོ་མི་སོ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 ་ལ་ལས་འགན་ཞིག་འཁྲི་བསྡད་ཡོད་དུས་དེ་ལ་ནུས་པ་གང་ཡོད་པ་དེ་ད་སྔར་ལས་ལྷག་པ་ཅིག་བྱེད་ཐུབ་ན་བསམ་བྱས། གཙོ་བོ་དེ་བོད་མིའི་སྒྲིག་འཛུགས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་སྒྲུབ་ཐུབ་པ་ཅིག་བྱུང་ན་བསམ། ད་དེ་དམིགས་ཡུལ་གཙོ་བོ་ད་ཡིན། ད་ང་དུས་ཚོད་ཐུང་ཐུང་ཞིག་སྤྱི་འཐུས་བྱས་པ་རེད། ཟླ་བ་18་ཅིག་དེའི་ནང་ལོགས་ལ་ང་རང་ཚོ་ཡུ་རོབ་བོད་དང་མཉམ་དུ་ཡོད་སའི་ལས་འགུལ་འདི་ནི་བཞིན་ད་བར་གྲོས་ཚོགས་ཁག་ཐུག་ཡ། སུད་སི་གྲོས་ཚོགས་རྒྱ་གར་ལ་ཕར་ཁྲིད་འགྲོ་ཡ། འདི་ནི་བཞིན་རྒྱ་གར་ལ་ཕར་ཕྱིན་བཀའ་ཤག་ནང་བཀའ་བསྡུར་ཞུ། བོད་པའི་གནས་ཚུལ་ཕར་བསྟན་དུས་གང་ཅི་ལས་ཀ་མང་པོ་ཅིག་གང་ཅི་བྱེད་ཐུབ་ཡོད་བསམ་གྱི་འདུག་དེ་འདྲ་ཡིན་འདུག་ག་ད་དུང་ལོ་ལྔའི་ནང་ད་ད་དུང་ཅིག་བསྡད་ཐུབ་པ་ཡིན་ན་ད་དུང་ལས་ཀ་མང་པོ་ཅིག་མཇུག་སྐྱོང་བྱེད་ཡ་གི་རེ་བ་ཅིག་ཡོད། སུད་སི་གྲོང་ཁྱེར་ར་པ་སི་ཝིག་ནང་རྟེན་གཞི་བཟུང་བའི་ཁུ་རུ་ཚོང་གསོལ་མགྲོན་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ཡང་རྩོམ་པ་པོ་འོད་ཟེར་ལགས་ཀྱིས་བོད་ནང་རང་ལུས་མེར་སྲེག་གཏོང་བའི་གི་རྒྱུ་མཚན་ཇི་ཡིན་སྐོར་གྱི་དཔེ་དེབ་ཞིག་དབྱིན་ཡིག་ནང་ལ་བསྒྱུར་ནས་ཕྱི་ཕྱོགས་སུ་པར་སྐྲུན་གནང་འདུག་ཨ་རིའི་ནིའུ་ཡོག་དཔེ་དེབ་དཔྱད་ཞིབ་ཀྱི་དྲ་རྒྱ་ཡི་ཐོག་ལ་རྒྱ་ནག་པེ་ཅིན་དུ་བཞུགས་པའི་གི་བོད་པའི་བུད་མེད་རྩོམ་པ་པོ་འོད་ཟེར་ལགས་ཀྱིས་བོད་ནང་རང་ལུས་མེར་སྲེག་གི་འབྱུང་རྐྱེན་འཁོད་པའི་གི་དཔེ་དེབ་ལས་བཏུས་པའི་དཔྱད་རྩོམ་ཞིག་གི་ནང་། ཕྱི་ལོ་2009་ལོ་ནས་བཟུང་བོད་ནང་རང་ལུས་མེར་སྲེག་གཏོང་མཁན་142་བྱུང་ཡོད་པ་དང་། རང་སྲེག་གཏོང་དགོས་པའི་གི་རྒྱུ་མཚན་གཙོ་བོ་རྒྱ་ནག་གིས་ཉེ་བའི་ལོ་བཅུ་ཕྲག་འགའ་ཡི་ནང་ལ་བོད་མི་ཚོ་ལ་གཉའ་གནོན་ཚད་མེད་བྱས་པ་ལ་བརྟེན་ནས་བྱས་ནས་ཡིན་པ་དང་། བཙན་གནོན་དེ་དག་ཁག་ལྔ་ལ་དབྱེ་འབྱེད་བྱས་ཡོད་ཅིང་། བོད་མིའི་ཆོས་དད་ལ་གཉའ་གནོན་བཤུ་གཞོག་དང་། བོད་མཐོ་སྒང་དུ་ཁོར་ཡུག་རྩ་གཏོར། བོད་མིའི་སྐད་ཡིག་ལ་ཁྱད་གསོད་དང་བརྙས་བཅོས་གཏོང་བ་དང་། ཡང་རྒྱ་ཧན་མི་རིགས་བོད་ནང་དུ་གནས་སྤོ། དེ་བཞིན་བོད་ནང་ལྟ་སྲུང་དང་དམ་དྲག་ནན་མོ་བྱས་ནས་སྐྱབས་སྒྲོམ་གྱི་ལམ་ལུགས་ཤིག་གི་འགྲོ་འདུག་སྤྱོད་གསུམ་ལ་ཚད་བཀག་ཅན་གྱི་རྒྱུ་མཚན་ལ་བརྟེན་ནས་རང་ལུས་མེར་སྲེག་ཡོང་གི་ཡོད་པ་དཔེ་མཚོན་དང་བཅས་འཁོད་ཡོད་པ་རེད། སྐུ་ཞབས་ཁེ་ཝིན་ཁར་སུ་ལགས་ཀྱིས་དབྱིན་ཡིག་ཐོག་ལ་ཕབ་བསྒྱུར་བྱས་པའི་གི་རང་སྲེག་སྐོར་གྱི་དཔེ་དེབ་དེ་ཕྱི་ཚེས་12་ཉིན་ལ་པར་སྐྲུན་གནང་འདུག་ཡང་ཨ་མི་རི་ཀ་ཡི་དྲག་པོའི་དམག་དཔུང་ཧྥི་ལི་པིན་ནང་ལ་རྟེན་གཞི་བྱེད་ཆོག་པའི་གི་གྲོས་མཐུན་བྱུང་བའི་སྐོར་བསོད་ནམས་ལྷ་མོ་ཡིས་རྒྱང་སྲིང་བྱས་པ་ཞིག་ཉན་རོགས་ཞུ། ཨ་མི་རི་ཀའི་དྲག་པོའི་དཔུང་དམག་ཧྥི་ལི་པིན་ནང་རྟེན་གཞི་བྱེད་ཆོག་པའི་མོས་མཐུན་བྱུང་ཡོད་པ་རེད། དེ་ནི་ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་གི་སྟོབས་ཤུགས་རྒྱས་བཞིན་པའི་གནས་སྟངས་དེར་ཨ་མི་རི་ཀའི་འགོག་རྒོལ་ལ་རྒྱལ་ཁ་ཐོབ་པ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པ་རེད། རྒྱལ་སྤྱིའི་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་པར་གཞིགས་ན། རེས་གཟའ་མིག་དམར་ཉིན་ཧྥི་ལི་པིན་གྱི་ཆེས་མཐོའི་ཁྲིམས་ཁང་གིས་ཐག་གཅོད་བྱས་པའི་ནང་། ཨ་རིའི་དམག་མི་དང་གོ་མཚོན་ཧྥི་ལི་པིན་གྱི་གལ་གནད་ཆེ་བའི་བ་ཚྭ་ཞིག་གི་སར་རྟེན་གཞི་བཟུང་རྒྱུའི་ཐོག་མོས་མཐུན་ཆོག་མཆན་སྤྲད་ཡོད་པ་དང་། དེ་ནི་ལོ་བཅུ་ཕྲག་གཉིས་ཙམ་གྱི་གོང་མི་སེར་སྤེལ་བའི་རིང་ལུགས་ལ་ཧྥི་ལི་པིན་གྱིས་ངོ་རྒོལ་གྱིས་ཨ་རིའི་དམག་དོན་ཕྱིར་འབུད་བྱས་པའི་རྗེས་ད་རེས་སླར་ཡང་ཚུར་ཡོང་བྱས་པ་ཞིག་ཡིན་པ་རེད། ཧྥི་ལི་པིན་ནང་གི་ཨ་རིའི་དམག་དོན་རྟེན་གཞི་དེ་དང་རྒྱ་ནག་གི་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་གླིང་ཕྲན་བར་མེ་ལེ་500་ཙམ་ལས་མེད་ཀྱང་། རྒྱ་ནག་གཞུང་ནས་གནད་དོན་དེའི་ཐོག་ད་ལྟའི་ཆར་རྣམ་འགྱུར་གང་ཡང་བསྟན་མེད་པ་རེད། ཧྥི་ལི་པིན་ནང་ཡོད་པའི་ཨ་རིའི་གཞུང་ཚབ་ཁང་གི་ཐག་གཅོད་གསར་པ་འདིས་ཡུལ་གཉིས་ཀྱི་འགྲོ་བ་མིའི་བདེ་དོན་དང་དམག་དོན་རྒྱལ་སྤྱི་གི་ནུས་པ་གོང་འཕེལ་ཐོག་ཕན་རླབས་ཡོད་པ་བརྗོད་ཡོད་པ་རེད། ཡང་བོད་མདོ་སྨད་རྨ་ལྷོ་རེབ་གོང་ཐིམ་རུ་རྫོང་སྲིད་གཞུང་གིས་བོད་ཡིག་ལ་ཆེ་མཐོང་གི་བཀོལ་སྤྱོད་དགོས་པའི་གི་གཞུང་འབྲེལ་བརྡ་ཁྱབ་ཞིག་སྤེལ་འདུག་ཟླ་བ་འདི་གི་ཚེས་11་ཉིན་བཀྲམ་པའི་གི་བརྡ་ཁྱབ་དེའི་ནང་ལ་ཐིམ་རུ་རྫོང་ལས་ཁུངས་ཁག་དང་། ཁེ་ལས་ཁང་གི་སྒོ་བྱང་སོགས་བོད་ཡིག་དང་རྒྱ་ཡིག་གཉིས་ཀ་བེད་སྤྱོད་གཏོང་དགོས་པ་མ་ཟད། སྲིད་འཛིན་སྡེ་ཁག་དང་ལས་ཁུངས་ཁག་ཁེ་གཉེར་ཁང་བཅས་ནས་གཞུང་གི་དམ་ཕྲུག་དང་སྒོ་བྱང་། གཞུང་ཡིག་ཁ་བྱང་། མགྲོན་བརྡ་སོགས་སུ་ངེས་པར་དུ་བོད་ཡིག་དང་རྒྱ་ཡིག་གཉིས་ཀ་བཀོལ་སྤྱོད་དགོས་པ་མ་ཟད། ཡིག་རིགས་གཉིས་ཀ་ཡིག་གཟུགས་དང་ཆེ་ཆུང་འདྲ་མཚུངས་ཅན་ཡིན་དགོས་པ་སོགས་ཕྱི་ཟླ་དང་པོ་གི་ཚེས་13་བར་དུ་ངེས་པར་དུ་སྒྲུབ་དགོས་པའི་སྐོར་འཁོད་ཡོད་པ་རེད། དེ་ནི་བོད་ཡིག་བཀོལ་སྤྱོད་ཀྱི་བྱ་བ་ཚད་ལྡན་དང་གལ་ཆེན་དུ་འཛིན་ནས་ཤུགས་སྣོན་གཏོང་ཆེད་ཡིན་འདུག་ཟླ་བ་འདི་གི་ཚེས་7་ཉིན་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་རེབ་གོང་ཐིམ་རུ་རྫོང་ཁོངས་དུ་ཡོད་པའི་གི་ཞང་ཡུས་གསོལ་མགྲོན་ཁང་དེའི་ལས་བྱེད་པ་ལ་དོ་དམ་སྒྲིག་གཞི་དོན་ཚན་ལྔ་ཅན་ཞིག་གཏན་འབེབས་བྱས་པའི་གི་ནང་ལ་བོད་སྐད་བཤད་མི་ཆོག་པ་གནས་ཚུལ་དྲ་རྒྱ་ཐོག་ཏུ་ཁྱབ་མ་ཐག་སྤྱི་ཚོགས་དྲ་ལམ་ཁག་ཏུ་མི་མང་པོས་བོད་རྒྱ་སྐད་ཡིག་གཉིས་ཀ་ཐོག་ནས་ངོ་རྒོལ་གྱི་བརྗོད་ཚིག་མང་པོ་སྤེལ་ཡོད་པ་ལ་བརྟེན་ནས། ད་ཆ་སྲིད་གཞུང་གིས་གོང་ཞུས་བརྡ་ཁྱབ་དེའི་བརྒྱུད་ནས་སྐད་ཡིག་བཀོལ་སྤྱོད་ཀྱི་སྒྲིག་གཞི་གསལ་ཁ་བཏོན་གནང་བ་ཞིག་རེད་འདུག་ཡང་དགུན་དུས་གུང་སེང་སྐབས་སུ་འགྲོ་ས་མེད་པའི་གི་མ་སུ་རི་བོད་ཁྱིམ་སློབ་གྲྭ་ཡི་སློབ་མ་ཚོ་ལ་དམིགས་བསལ་རྒྱ་གར་ནང་ལ་སྤྲོ་འཆམ་གྱི་མཐུན་རྐྱེན་སྦྱོར་སྤྲོད་གནང་ཡོད་པའི་སྐོར་ང་ཚོའི་ས་གནས་གསར་འགོད་པ་བཟོད་པ་རྒྱ་མཚོ་ཡིས་བཏང་བའི་གནས་ཚུལ་ཞིག་ནས། མ་སུ་རི་བོད་ཁྱིམ་གྱི་ངོས་ནས་གོ་སྒྲིག་བྱས་པའི་སློབ་གྲྭའི་དགུན་ཁའི་གུང་སེང་འགྲོ་ས་མེད་པ་དང་། གུང་སེང་དུ་མ་འགྲོ་བར་ཁྱོན་མ་སུ་རི་བོད་ཁྱིམ་ནང་དུ་སློབ་མ་གྲངས་200་ལྷག་ཙམ་ཞིག་ཡོད་པས། དེའི་ནང་ནས་སློབ་ཕྲུག་140་ཡས་མས་ཤིག་ཟླ་འདི་ཡི་ཕྱི་ཚེས་9་ནས་བཟུང་ཉིན་གསུམ་གྱི་རིང་དུ། སྤྲོ་འཆམ་དང་སྦྲགས་ཏེ། འདིར་ཁུལ་གྱི་དགོན་པ་ཁག་དང་དཔེ་མཛོད་ཁང་སོགས་ལ་འཁྲིད་རྒྱུ་དང་། དེ་མ་ཚད་ཉམ་ཐག་གི་སློབ་ཕྲུག་སོགས་ལ་གྱོན་ཆས་ཉོ་ཡ། ལྟད་མོ་ལྟ་ས་དང་རྩེད་མོ་རྩེ་ས་སོགས་ལ་འཁྲིད་རྒྱུ་ཆགས་ཀྱི་ཡོད་པ། དེ་རིང་ཉིན་དང་པོ་ཡི་སྐབས་ས་སྐྱ་ཆོས་སྒར་དང་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཇལ་བཅར་ཞུས་ཡོད་པ་མ་ཟད། འབྲི་གུང་བཀའ་བརྒྱུད་བྱང་ཆུབ་གླིང་དགོན་པ་དང་སྲོང་བཙན་དཔེ་མཛོད་ཁང་སོགས་ལ་འཁྲིད་དེ། ཉིན་གུང་ཞལ་ལག་སོགས་དཔེ་མཛོད་ཁང་གི་མདུན་ཐང་དུ་སྤྲད་པའི་སྐབས། གུས་པ་གསར་འགོད་པས་སློབ་ཕྲུག་དང་ཁྱིམ་ཚང་གི་ཕ་ཚབ་མ་ཚབ་སོགས་ཀྱི་འགན་ཁུར་གནང་མཁན་མགོན་པོ་ལགས་སུ་བཅར་འདྲི་ཞུ་བའི་སྐབས་ཁོང་གིས་ངོ་སྤྲོད་བྱས་དོན། ཟླ་བ་གཉིས་གུང་སེང་ཕེབས་མ་ཐུབ་མཁན་སྤུ་གུ་200་ལྷག་ཙམ་ཞིག་ཡོད་རེད། དེ་ཨ་ནི་དུམ་བུ་གཉིས་ལ་བཏང་བྱས་ནས་ད་ལན་དེ་ལ་ཨ་ནི་སྤུ་གུ་140་མ་ཟིན་ཞིག་གིས་ཨ་ནི་རུ་ཤོག་དང་པོ་དེ་བྱས་བྱས་ནས་ད་ནི་མར་ལྡེ་ར་ལྡུན་སྔ་འགྱུར་ལ་ཡར་མར་སླེབས་ཡོད་རེད། ཡང་མཛོད་དགེ་རྫོང་དུ་རྒྱ་མི་ཡིས་ཁྲིམས་འགལ་གྱིས་རི་དྭགས་རྔོན་སྐབས་ས་གནས་མང་ཚོགས་ཀྱིས་འཛིན་བཟུང་བྱུང་སྟེ་བཀག་ཉར་བྱས་ཡོད་པའི་གནས་ཚུལ་ཡོད་པ་རེད། ཟླ་བ་འདི་གི་ཚེས་9་ནས་སི་ཁྲོན་རྔ་བ་ཁུལ་མཛོད་དགེ་རྫོང་བ་ཟོ་ཡུལ་ཚོ་ནས་ས་གནས་ཡུལ་དམག་གིས་ཁྲིམས་འགལ་གྱིས་རི་དྭགས་རྔོན་མཁན་རྒྱ་མི་ཡིས་འཛིན་བཟུང་བྱས་ནས་དེ་དག་གི་ལག་ནས་མེ་མདའ་གཉིས་དང་རླངས་འཁོར་གཅིག་དེ་བཞིན་དམར་གསོད་གཏོང་བའི་གི་རི་དྭགས་ཆེ་ཆུང་12་ཙམ་གཞུང་བཞེས་བཏང་སྟེ་རྒྱ་མི་དེ་ཡིས་ད་ལྟ་ས་གནས་བདེན་དཔང་གི་ལས་བྱེད་ལ་རྩིས་སྤྲོད་བྱས་ཡོད་པའི་གི་གནས་ཚུལ་ཐོན་ཡོད་པ་རེད། ཚེས་12་ཉིན་རྒྱ་ནག་གཞུང་འབྲེལ་སི་ཁྲོན་གསར་འགྱུར་དྲ་བའི་གི་ཐོག་ཏུའང་གནས་ཚུལ་སྤེལ་ནས་ད་ལྟ་མཛོད་དགེ་རྫོང་ཤིང་ནགས་སྤྱི་བདེ་ལས་ཁུངས་ནས་ཁོང་ཚོ་ལ་ཁྲིམས་འགལ་གྱིས་རི་སྐྱེས་སྲོག་ཆགས་རྔོན་པ་དང་དམར་གསོད་གཏོང་བའི་གི་དོགས་ཡོད་ཉེས་མིང་འོག་འཛིན་བཟུང་བྱས་པ་བཀག་སྐྱིལ་བྱས་ཏེ་གྱོད་དོན་དེ་ལ་འདྲི་གཅོད་རྩིས་ཞིབ་བྱེད་ཀྱི་ཡོད་པའི་སྒང་ཡིན་པ་རེད་འདུག་ཡང་རྒྱ་གར་རྒྱལ་ས་ལྡི་ལིའི་ནང་ལ་བོད་རིགས་སུད་ཚོང་ཁྲོམ་ར་ལ་བསྐྱོད་དེ་ད་ལོ་ཡི་དགུན་ཁའི་སྲུང་བརྩི་གི་གནས་སྟངས་ག་འདྲ་བྱུང་ཡོད་མེད་བཅར་འདྲི་ཞུས་པའི་ལེ་ཚན་ཞིག་གཤམ་ལ་ཉན་རོགས་ཞུ། རྒྱ་གར་ནང་སྡོད་པའི་བཙན་བྱོལ་བོད་མི་རྣམས་ཀྱིས་ལོ་ལྟར་དགུན་ཁའི་དུས་སུ་རྒྱ་གར་གྱི་གྲོང་ཁྱེར་འདྲ་མིན་གྱི་ནང་དུ་སུད་ཚོང་གི་ལས་རིགས་གཉེར་ཏེ་དཔལ་འབྱོར་འདུ་འགོད་བྱེད་བཞིན་ཡོད་པ་ལྟར། འདི་གའི་གསར་འགོད་པ་ད་ལོར་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནོའི་ཌ་གྲོང་ཁྱེར་དུ་ཡོད་པའི་བོད་མིའི་སུད་ཚོང་གི་ཁྲོམ་རར་བསྐྱོད་དེ་འབྲེལ་ཡོད་ཀྱི་མི་སྣ་ཁག་ཅིག་ལ་བཅར་འདྲི་ཞུས་ཡོད། དེ་ཡང་རྒྱ་གར་ནང་དུ་བཙན་བྱོལ་བོད་མི་མང་པོ་ཞིག་གིས་ལོ་ལྟར་དགུན་ཁའི་དུས་སུ་ཟླ་བ་གསུམ་བཞིའི་རིང་ལ་རྒྱ་གར་གྱི་ས་གནས་ཁག་ཏུ་སུད་ཚོང་གི་ཁྲོམ་ར་བཙུགས་ནས་སུ་ཝེ་ཊར་གཙོ་བོར་གྱུར་བའི་གྱོན་ཆས་རིགས་འདྲ་མིན་འཚོང་བཞིན་ཡོད་པ་དང་། ད་ལོར་ལྡི་ལིའི་ནང་དུ་སྡོད་པའི་ནོའི་ཌ་གྲོང་ཁྱེར་གྱི་ལྷ་ས་བོད་མིའི་སྐྱབས་བཅོལ་ཁྲོམ་ར་ཞེས་འབོད་པའི་བོད་མིའི་སུད་ཚོང་གི་ཁྲོམ་རའི་མི་སྣ་ཁག་ཅིག་ལ་སུད་ཚོང་གི་གནས་བབ་སྐོར་བཅར་འདྲི་ཞུས་པ་ལྟར། ཁྲོམ་ར་དེའི་འགོ་ཁྲིད་འཆི་མེད་རྡོ་རྗེ་ལགས་ཀྱིས་གསུངས་དོན་ལ། སྤྱི་ལོ་2006་ལོར་ནོའི་ཌ་བོད་མིའི་སུད་ཚོང་ཁྲོམ་ར་འདི་བཙུགས་ནས་ད་ལོར་ལོ་10་འགོར་གྱི་ཡོད་པ་དང་། ཁྲོམ་ར་འདིའི་ནང་དུ་བོད་མིའི་གཞིས་ཆགས་འདྲ་མིན་ནས་མི་ཚང་60་ལྷག་ཕེབས་ཏེ་ལོ་ལྟར་ཚོང་རྒྱག་གི་ཡོད་པ་སོགས་གསུངས་ཡོད་དེ། ཨ་ནི་ལོ་10་ནང་ལོགས་ལ་ཨ་ནི་ཅིག་ག་ལ་ཚོང་ཟེར་མཁན་དེ་ག་ལ་བར་ད་དུས་དུས་སྡུག་དུས་ཚོད་ཡག་ལ་བར་བ་ཨ་ནི་དེ་འདྲའི་འདྲ་བོ་ཆགས་ཡོད་རེད། ཨ་ནི་དེ་ལ་ང་ཚོས་དུད་ཚང་མི་60་ཙམ་ཡོད་རེད། ཨ་ནི་ས་ཆ་ཕྱོགས་མཐའ་ག་བ་ག་ཚོད་ནས་ཡོད་རེད། ཨ་ནི་ཧུན་སུར། ལ་དྭགས། ཨ་ནི་ཀུ་ལུ། ལྡེ་ར་ལྡུན། ཨ་ནི་ཧི་མ་ཅལ་མངའ་སྡེ་ཡོད་རྒྱུ་ཨ་ནི་ཚང་མ་ནས་ཡོད་རེད། དེ་ལྟར་དུ་ད་ལོའི་སུད་ཚོང་གི་ཡོང་འབབ་ཀྱི་ཆ་ནས་ཧ་ཅང་གི་ཡག་པོ་བྱུང་མེད་ལ་སྡུག་པོ་ཡང་བྱུང་མེད་ཅེས་བརྗོད་ཡོད་པ་དང་། དེ་ནས་ཧུན་སུར་གཞིས་ཆགས་ནས་ཕེབས་པའི་ཕུར་བུ་ཚེ་རིང་ལགས་ཀྱིས། ཨ་ནི་དེ་ཟླ་བ་10་པ་ནས་ཟླ་བ་དང་པོ་གི་ཟླ་10་བར་དུ་ཚོང་རྒྱག་ཟླ་བ་བཞིའི་རིང་ཚོང་རྒྱག་གི་ཡོད། ཨ་ནི་ད་ལོ་གནས་སྟངས་ཆ་བཞག་པ་ན་ཚོང་དུས་རྒྱུན་ལས་ད་ལོ་སྔས་དེ་བས་ན་ཏིས་དྲག་བྱུང་སོང་། ཨ་ནི་ད་ལྟ་གནས་སྟངས་འདྲ་བོ་ཞིག་ན་ཚོང་ཏིས་ག་ལ་མར་བསྡད་བསྡད་མཁན་འདྲ་བོ་ཆགས་ཤག་དེ་ནས་བདེ་སྐྱིད་གླིང་གཞིས་ཆགས་ནས་ཕེབས་པའི་བུ་མོ་བསྟན་འཛིན་ཕན་ཐོགས་ལགས་ཀྱིས་འགྲེལ་བརྗོད་གནང་དོན། ད་འགོ་བཙུགས་ནས་ད་སྤྱི་ཟླ་11་12་བར་དུ་ད་ཡག་པོ་རུ་འདུག་ཉི་མ་གཅིག་ལ་ཚོང་རྒྱག་ན་ད་སྟོང་ཕྲག་ཙམ་མོ་ཅིག་བཏང་ན་60་ཡང་མིན་40་ཉུང་མཐའ་ལ་མི་ཚང་མ་ལ་ཡོང་གི་ཡོད་རེད། ད་ཚོང་ཁང་གཉིས་བདམས་ནས་ཕར་ཕྱོགས་ས་ལ་ཁྲོམ་ས་ཡོད་རེད། ཚུར་ཕྱོགས་ལ་ཁྲོམ་ས་ཡོད་རེད། བསམ་བློ་ཡག་པོ་བཏང་ན་གཉིས་ཀ་ལ་ད་འདི་མི་ཚོ་མི་ཚང་གཅིག་ལ་ད་ཚོང་ཡོད་པའི་སྐབས་སུ་སི་ཛན་གཅིག་ལངས་དུས་མི་ཚང་གཅིག་ལ་སྟོང་ཕྲག་40་ཕོག་ན། ཡ། ངའི་མིང་ལ་ཚེ་སྒྲུབ་རྡོ་རྗེ་ལབ་ཀྱི་ཡོད་ར། ཨ་ནི་ང་ཁམས་ཀ་ཐོག་གཞིས་ཆགས་ས་སྟོང་ནས་ཡིན། ཨ་ནི་ང་ཚོ་ད་ལོ་དེ་ཚོང་འདི་ད་ནམ་རྒྱུན་བརྩིས་ན་ཏིས་སྐྱོ་བ་འདུག་ག་ཅི་ན་གནམ་གཤིས་དེ་ཨ་ནི་ཏིས་གྲང་མོ་འགྲོ། ཏིས་ལེཊ་འགྲོ་ལབ་ན་ཕྱི་ཡ་སླེབས་སོང་། ཨ་ནི་འདི་བྱས། ཨ་ནི་གནམ་དེ་གྲང་ཐུབ་པ་ཡིན་ན་ནི་ང་ཚོ་གི་ཨ་ནི་ཚོང་དེ་ཁྲ་ལ་ཁྲིམས་དཔོན་བྱེད་ཅེས་ཡར་རྒྱས་འདྲ་པོ་དང་ཨ་ནི་ཁེ་བཟང་ཨེ་ཏེས་ཅིག་དྲག་ག་འདྲ་པོ་ཡོང་གི་ཡོད་རེད། ཨ་ནི་ག་རེ་ཟེར་ཅེས་གནམ་དེ་གྲང་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་དེ་ཁེ་བཟང་ཟེར་མེད་པ་ཨ་ནི་དཀའ་ངལ་འདྲ་པོ་ཅིག་ཁྲ་ལ་ཁྲིམས་དཔོན་འདུག་ཅེས་ཅིག་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱལ་མཚན་རྒྱ་གར་རྒྱལ་ས་ལྡི་ལིའི་ནོའི་ཌ་གྲོང་ཁྱེར་ནས། ཐེངས་འདིའི་དཔྱད་གླེང་གི་ལེ་ཚན་ནང་ལ་བྱང་ཨ་རིའི་ཁུལ་གྱི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་མི་ཁོངས་སུ་སླེབས་ཡོད་པ་བོད་ཀྱི་གཞོན་ནུའི་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་ཚེ་དབང་རིག་འཛིན་ལགས་དང་མཉམ་དུ་འདི་གའི་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་ཉན་རོགས་ཞུ། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཕྱི་ལོ་2015ལོའི་ཟླ་བ་10པའི་ཚེས་18ཉིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་འདེམས་བྱས་ཡོད་པ་རེད་ལ། ད་ལོ་ཕྱི་ཟླ་3པའི་ཚེས་20ཉིན་དངོས་གཞིའི་འོས་འདེམས་གནང་གི་ཡོད་པ་རེད། བོད་ནང་གི་བརྙན་འཕྲིན་གཟིགས་མཁན་རྣམས་ལ་གནས་ཚུལ་མཁྱེན་རྟོགས་ཀྱི་ཆེད་དུ་ངོ་སྤྲོད་མདོར་བསྡུས་ཤིག་ཞུས་ན། བོད་མི་མང་སྤྱི་འཐུས་གྲོས་ཚོགས་ནང་དུ་སྤྱི་འཐུས་45ཡོད་པའི་ཁོངས་སུ། ཆོལ་ཁ་རེ་ནས་སྤྱི་འཐུས་10རེ་དང་། གཡུང་དྲུང་བོན་ཐེ་བའི་ཆོས་བརྒྱུད་ཁག་ལྔ་ནས་སྤྱི་འཐུས་གཉིས་རེ། ད་ག་ནང་བཞིན་ཨ་མི་རི་ཀ་དང་ཡོ་རོབ་ཁུལ་དུ་སྤྱི་འཐུས་གཉིས་རེ། དེ་བཞིན་ཡང་རྒྱ་བལ་འབྲུག་གསུམ་ཕུད་པའི་ཨོ་སི་ཀྲི་ཡ་ཨེ་ཤི་ཡ་ས་ཁུལ་ནས་སྤྱི་འཐུས་གཅིག་འདེམས་ཀྱི་ཡོད་པ་རེད། དེ་ཡང་རང་རང་སོ་སོ་གི་ཐོབ་ཁོངས་ཀྱི་མི་མང་གིས་འདེམས་ཀྱི་ཡོད་པ་རེད་ལ། བོད་མི་མང་སྤྱི་འཐུས་གྲོས་ཚོགས་ནང་དུ་ལྷོ་བྱང་ཨ་རིའི་ཁུལ་དུ་སྤྱི་འཐུས་གཉིས་ཀྱི་ས་མིག་ཡོད་པ་དེ་ཡིན་ན། ཨ་རིའི་ནང་དུ་ཡོད་པའི་བོད་མི་ཚོས་སྔོན་འགྲོའི་འོས་འཕངས་པའི་ནང་དུ། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་ཚེ་དབང་རིག་འཛིན་ལགས་ཨང་གསུམ་པ་ཐོབ་ཡོད་གི། དེ་འདྲའི་ང་ད་ཁོང་དངོས་གཞི་གི་འོས་མིའི་ཁོངས་སུ་སླེབས་ཡོད་པ་རེད། དེ་རིང་ང་ཚོ་ལེ་ཚན་འདིའི་ནང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་ཚེ་དབང་རིག་འཛིན་ལགས་དང་མཉམ་དུ་གླེང་མོལ་བྱེད་ཀྱི་ཡིན། དེ་རིང་ཚེ་དབང་རིག་འཛིན་ལགས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་ཁུངས་ནང་ཕེབས་ནས་ང་ཚོར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ཨ་རིའི་ནང་གི་མི་མང་གི་ད་ཨ་རི་གི་བོད་མི་མང་སྤྱི་འཐུས་གཉིས་འདེམས་དགོས་འདུག་ཁོངས་སུ་ད་ཁྱེད་རང་ནང་ཨང་གསུམ་པ་དུ་སླེབས་ཡོད་རེད། ཁྱེད་རང་གིས་ད་སྤྱི་འཐུས་ཟེར་ཡ་དེ་གི་འགན་དབང་ག་འདྲ་ཞིག་ངོས་འཛིན་བྱས་ཡོད་ན། ད་སྤྱི་འཐུས་ཅེས་ང་ཚོ་ལབ་པའི་སྐབས་ལ་ཡ་ད་གཙོ་ཆེ་ཤོས་དེ་བོད་མི་མང་གི་ད་ཅིག་སྤྱི་པའི་འཐུས་མི་ཞིག་ཆགས་བསྡད་ཡོད་རེད་པ་ལ། དེ་ཡིན་དུས་སྐབས་ལ་ཡ་ད་སྤྱི་འཐུས་ཅེས་ང་ཚོ་ལབ་པའི་སྐབས་ལ་ཡ་ད་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་མཇུག་མ་སླེབས་པའི་སྐབས་ལ་ཡ་ཨ་ནི་བོད་སྤྱི་པའི་གི་འགན་འཁྱེར་ཐུབ་མཁན་ཅིག་ངེས་པར་དུ་དགོས་ཀྱི་རེད་བསམ་གྱི་འདུག་ལྷག་པར་དུ་ད་ད་ལྟའི་ཆ་ལ་ཡ་ང་ཚོ་བོད་ནང་ལ་ཡ་ཛ་དྲག་གི་དཀའ་ངལ་དེ་འདྲས་ཅིག་ཡོད་པའི་སྐབས་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། གཙོ་ཆེ་ཤོས་འདི་ཨ་ནི་ང་ཚོ་བོད་ནང་གི་དཀའ་ངལ་འདི་ད་ཛ་དྲག་གི་དཀའ་ངལ་འདི་སེལ་ཡ་ཆེད་དུ་ལ་ཡ་ལས་ཀ་བྱེད་ཐུབ་མཁན་ཅིག་འདི་ངེས་པར་དུ་དགོས་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ཁྱེད་རང་སྤྱི་འཐུས་ནང་ཕེབས་པ་ཡིན་ན་ཅིག་བོད་ནང་གི་ཛ་དྲག་གི་དཀའ་ངལ་སེལ་ཐུབ་ཡ་ལ་དམིགས་བསལ་ག་རེ་བྱེད་ཐུབ་ཀྱི་རེད། ད་འདི་སྒང་ལ་ཡ་ད་ལྟ་ད་ཅིག་ག་རེ་ཟེར་དགོས་རེད། ད་ལྟ་བར་དུ་ད་ང་རང་ཚོའི་ལས་ཀྱི་སྣེ་མོ་བ་ཚོས་ཀྱི་མུ་མཐུད་ནས་གནང་བསྡད་ཀྱི་ཡོད་རེད། ཡིན་ནའི་ད་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཡ་ད་གལ་ཆེ་ཤོས་འདི་ཨ་ནི་བོད་ནང་གི་ཛ་དྲག་དཀའ་ངལ་སེལ་ཡ་ལ་ཡ་ད་ཅིག་རྒྱ་ནག་གཞུང་ལ་ཡ་ཐད་ཀར་གནོན་ཤུགས་སྤྲད་ཡ་གི་རིགས་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་བྱེད་ཐུབ་ཀྱི་འདུག་ད་ག་ནང་བཞིན་གྱི་ཨ་ནི་རྒྱལ་སྤྱིའི་བརྒྱུད་ནས་ཡང་ང་ཚོ་ད་ལྟ་ཅིག་རྒྱ་ནག་ལ་ཡང་གནོན་ཤུགས་ག་རེ་སྤྲད་དགོས་ཀྱི་རེད། ཨ་ནི་གསུམ་པ་དེ་ཨ་ནི་ང་རང་ཚོ་ད་ཅིག་བོད་པ་ཟེར་ཅིག་ལབ་པའི་སྐབས་ཡང་ང་ཚོ་ད་ལྟ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་ཡ་འཐབ་རྩོད་འདི་ང་ཚོ་ད་ཅིག་ལོ་ག་ཚོད་འགོར་གྱི་ཡོད་ནའི་ང་ཚོ་མུ་མཐུད་ནས་ད་རྒྱུན་འཁྱོངས་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་ནང་ཁུལ་ལ་ཡ་ད་ཅིག་འཐབ་རྩོད་འདི་ག་འདྲས་གསོན་པོ་བཞག་དགོས་ཀྱི་འདུག་གནད་དོན་འདི་ཚོ་སྒང་ལ་ཡ་ང་ཚོ་ཅིག་ངེས་པར་དུ་འགན་འཁྱེར་དགོས་རེད་བསམ་གྱི་འདུག་རེད། ད་ད་ལོ་གི་ཅིག་སྤྱི་འཐུས་ཀྱི་ཁོངས་ཡིན་ན་ཅིག་དང་བླངས་བྱེད་མཁན་ད་གཞོན་སྐྱེས་མང་པོ་ཅིག་ཡོང་གི་འདུག་བ། ཅིག་ཆོལ་ཁ་གི་ཁོངས་ནས་ཡིན་ན་རེད། ཨ་ནི་ཅིག་ཨ་རི་ཡིན་ན་རེད། ཅིག་ཡོ་རོབ་ཡིན་ན་རེད། ད་སྤྱི་འཐུས་གྲོས་ཚོགས་ཟེར་ཡ་དེ་དམངས་གཙོའི་ལམ་ལུགས་ཀྱི་ནང་ནས་ད་ཅིག་དམངས་གཙོ་གི་རྨང་གཞི་འདྲ་བོ་ཅིག་རེད། བསམ་ཚུལ་འདྲ་མི་འདྲ་ཅིག་གཞི་གཅིག་ལ་ཡོང་བྱས་ནས་ཨ་ནི་སྦྱང་བཤད་བྱས་ནས་ད་རྒྱལ་ཁབ་དང་མི་རིགས་ཀྱི་ཁེ་ཕན་དེ་སྒྲུབ་ཡ་ཅིག་རེད། དེ་འདྲའི་གི་ལ་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་ཅིག་བསམ་ཚུལ་འདྲ་མི་འདྲ་ཡོང་བ་དེ་གལ་ཆེན་པོ་རེད། ད་ཁྱེད་རང་ཡིན་ན་དཔེར་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟེར་བ་རེད། དེ་འདྲའི་གི་ལ་རང་བཞིན་གྱི་ད་རང་བཙན་གྱི་ལྟ་བ་འཁྱེར་ཡོད་ཀྱི་རེད་བ། ད་དེ་ཅིག་ག་རེ་ཟེར་དགོས་རེད། དམངས་གཙོ་ཟེར་ལབ་ཡིན་ན་དམངས་གཙོ་གི་ཁྱད་ཆོས་དེ་དེ་རེད་བ། དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་བསམ་ཚུལ་འདྲ་མིན་ཡོང་དགོས་ཡ་ཡོང་ཆོག་ཡ། འདི་གའི་དེ་ལ་ཡ་ཨ་ནི་ཆ་ཚང་གིས་གུས་བརྩི་བྱེད་དགོས་ཡ་དེ་གནད་འགག་ཆེ་ཤོས་རེད་བསམ་གྱི་འདུག་འདི་མ་བྱུང་བ་ཡིན་ན་སྤྱི་ཚོགས་ནང་ལ་ཡ་དཀའ་ངལ་ཆགས་བསྡད་ཀྱི་རེད་བ། དེ་ཡིན་དུས་ག་ལ་ཡ་ད་ཅིག་ལངས་ཕྱོགས་ཡིན་པ་ཡིན་ནའི་རེད། སྤྱི་བཏང་ནས་ཅིག་ད་ལས་དོན་ག་རེ་ག་ལ་ཡིན་པ་ཡིན་ནའི་བསམ་བློ་རེད། ཐབས་ཇུས་རེད། དེ་འདྲ་མིན་ཡོང་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་ཡོད། རེད། ད་ཁྱེད་རང་གིས་ད་ལྟ་བར་དུ་བོད་མི་མང་སྤྱི་འཐུས་ཀྱི་ལས་ཀ་ཅིག་དང་དེ་ཡ་དེ་ན་ཅིག་བསམ་ཚུལ་མང་པོ་ཅིག་བགྲོ་གླེང་བྱེད་ཐུབ་ཀྱི་མེད་ཡ་གི་ཚོར་བ་དེ་འདྲ་ཡོང་གི་འདུག་བས། ད་ང་རང་གི་བསམ་ཚུལ་ལ་ཡ་ད་ལྟ་ད་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་ད་མཇུག་མ་འོས་འདེམས་བྱས་པའི་དབང་དུ་བཏང་བ་ཡིན་ན། གལ་ཆེ་ཤོས་གཅིག་དེ་ང་རང་ཚོའི་སྤྱི་འཐུས་ལྷན་ཚོགས་ཞེས་ལབ་པའི་སྐབས་ལ་ཡ་ད་དེ་ལས་འགུལ་རང་བཞིན་གྱི་ལྷན་ཚོགས་ཅིག་དགོས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་ལུང་པ་མེད་སྐྱོ་གི་ད་ཅིག་གྲོས་ཚོགས་ཅིག་ཆགས་བསྡད་ཡོད་རེད། ལུང་པ་ཡོད་མཁན་དང་ཨ་ནི་ལུང་པ་ཡོད་མཁན་གྱི་ཅིག་དཔོན་པོ་ནང་བཞིན་བྱེད་སྟངས་དང་སྤྱོད་སྟངས་དེ་ང་ཚོ་འགྲིག་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ལུང་པ་མེད་མཁན་ཅིག་རེད། དེ་ཡིན་དུས་ག་ལ་ཡ། འདི་གཞི་བཟུང་གིས་ང་ཚོ་ངོས་ནས་ད་ཅིག་མི་མང་གི་སྤྱི་འཐུས་འོས་འདེམས་བྱུང་བ་ཡིན་ན་ཨ་ནི་ཅིག་དངོས་གནས་རང་ཅིག་ད་ལས་འགུལ་གྱི་ཐོག་ནས་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་དེ་གནད་འགག་ཆེ་ཤོས་རེད་བསམ་གྱི་ཡོད། ད་ལས་འགུལ་སྤེལ་ཡ་ཟེར་ན་རྩ་བའི་ཆ་ནས་ད་འཛིན་སྐྱོང་གི་ངོས་ནས་ལས་ཀ་བྱེད་ཀྱི་ཡོད་རེད་བ། ད་སྤྱི་འཐུས་གྲོས་ཚོགས་ཀྱི་ངོས་ནས་ཡིན་ན་ཅིག་ཁྲིམས་དང་སྒྲིག་གཞི་བཟོ་ཡ་དང་ད་ག་ནང་བཞིན་འཛིན་སྐྱོང་གི་ད་ལས་ཀ་བྱེད་སྟངས་དེ་ཡག་པོ་བྱུང་མ་བྱུང་སྟངས་འཛིན་བྱེད་མཁན་ཅིག་རེད། ཨ་ནི་ཁྱེད་རང་ཅིག་སྤྱི་འཐུས་ཆགས་ཡིན་ན་ཅིག་འཛིན་སྐྱོང་གི་ལས་ཀ་མ་འགྲིག་པ་ཚོ་ལ་མཐའ་གཅིག་ཏུ་ཅིག་ཐེར་འདོན་བྱེད་ཐུབ་ཡ་དང་ཅིག་དེ་ཡར་ དགོས་ཕྱོགས་ཡར་རྒྱས་བཏང་ཐུབ་ཡ་གི་ཅིག་ག་ཟེར་དགོས་ན། ཅིག་ཞབས་ཞུ་ག་འདྲ་ཅིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ད་དེ་ཡར་རྒྱས་བཏང་ཡ་གི་ཆེད་དུ་ལ་ཡ་ད་འཛིན་སྐྱོང་གི་ཅིག་ག་རེ་ཟེར་དགོས་རེད། སྐབས་རེ་ཡར་མར་ལས་དོན་འགྲིག་མ་འགྲིག་དེ་འདྲ་བྱུང་བ་ཡིན་ན་དེ་ལ་ཡ་དངོས་སུ་ད་ཅིག་སོ་སོའི་གི་གལ་ཆེ་ཤོས་དེ། དངོས་ཡོད་གནས་ཚུལ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དངོས་ཡོད་གནས་ཚུལ་དེ་ཤེས་པའི་ཐོག་ནས་ཨ་ནི་བོད་སྤྱི་པའི་གི་གནད་དོན་སྒང་ལ་ཡ་ཨ་ནི་ཅིག་ཕན་དང་གནོད་ཀྱི་དུས་ཚོད་ཅིག་སླེབས་ཀྱི་ཡོད་ན་དེ་ལ་ཡ་ཨ་ནི་བོད་སྤྱི་པ་ལ་ཡ་ཕན་ཐོགས་ཡ་གི་ཐག་གཅོད་སྒང་ལ་ཡ་ངེས་པར་དུ་རྒྱབ་སྐྱོར་བྱེད་དགོས་ཀྱི་རེད་བསམ་གྱི་འདུག་དེ་མ་གཏོགས་ཡང་ཅིག་གྲོས་ཚོགས་ནང་ལོགས་ལ་ཡ་སླེབས་བྱས་ཨ་ནི་ཅིག་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་དང་དེ་འདྲས་ཀྱི་སྒང་ལ་ཡ་ཕྱིན་པ་ཡིན་ན་རྩ་བ་ཉིད་འགྲིག་ཡ་མེད་བསྡད་པ་ཅིག་ལགས་སོ། ད་རྩ་བའི་ཆ་ནས་ཅིག་སྤྱི་འཐུས་ཟེར་ཡ་དེ་བོད་མི་སྤྱི་པ་ལ་ལས་ཀ་བྱེད་མཁན་ཅིག་ཡིན་ཟེར་ནས་ད་ཡོངས་གྲགས་ཀྱི་ང་ཚོས་བཤད་བཞིན་པ་རེད། ད་ཡིན་པ་ཡིན་ན་སྤྱི་འཐུས་འདེམས་མཁན་དེ་ས་ཁུལ་སོ་སོ་གི་མི་གིས་འདེམས་ཀྱི་ཡོད་རེད། ཁྱེད་རང་ཡིན་ན་ད་ཨ་མི་རི་ཀའི་ཁོངས་ན་ཡོད་པའི་ད་བོད་རིགས་མི་མང་གིས་ཁྱེད་རང་སྤྱི་འཐུས་ཡང་འདེམས་དགོས་ཀྱི་ཡོད་རེད། ད་ཁྱེད་རང་གི་ཨ་རིའི་ནང་ན་ཡོད་པའི་བོད་རིགས་དེ་ཚོ་གི་ཅིག་གནས་སྟངས་ཡར་རྒྱས་བཏང་ཡ་དེ་འདྲའི་གི་འཆར་གཞི་ག་འདྲ་ཡོད། ད་ང་དེ་སྔ་ད་ལྟ་སྤྱི་འཐུས་ལངས་ཡས་ཀྱི་ང་རང་ངོས་ནས་ཡ་ཅིག་ག་རེ་ཟེར་གསལ་བསྒྲགས་བྱས་པའི་སྐབས་ཡ། ང་སྤྱི་འཐུས་ལངས་དགོས་ཡ་གཙོ་ཆེ་ཤོས་དེ་བོད་ནང་གི་ཛ་དྲག་དཀའ་ངལ་སེལ་ཡ་ཆེད་དུ་ཡིན་ཟེར་བྱས་ལབ་བསྡད་ཡོད། དེ་ཡིན་དུས་ད་གིན་ཞུས་པ་ནང་བཞིན་རེད། ད་ཅིག་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཡ་འགན་ཆེ་ཤོས་དེ་བོད་ནང་གི་ཛ་དྲག་དཀའ་ངལ་དེ་སེལ་ཡ་དེ་རེད་བསམ་གྱི་ཡོད། དེ་ཡིན་དུས་ག་ལ་ཡ་གཙོ་ཆེ་ཤོས་དེ་དེ་ཡིན། དེ་ནས་ད་བྱང་ཨ་རིའི་ནང་ལོགས་ལ་ཡ་ད་ཅིག་བསམ་བློ་དེ་ངའི་བསམ་པ་ལ་ཡ་དགོས་རེད་བསམ་གྱི་འདུག་ཡིན་ནའི་ང་ཚོའི་གི་ཅིག་ག་རེ་ཟེར་དགོས་རེད། མིག་སྡེར་ས་གཙོ་བོ་དེ་བོད་ནང་གི་བོད་མི་ཚོ་ཆགས་བསྡད་ཡོད་རེད། དེ་དུས་ཨ་རིའི་ནང་ལོགས་ལ་ཡ་ད་ང་ཚོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད་ལབ་ཡིན་ན། ཨ་ནི་ད་ཅིག་བྱང་ཨ་རི་དང་བྱང་ཨ་རིའི་ནང་ཡོད་པའི་བོད་མི་དང་ཨ་ནི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་བར་ལ་ཡ་ད་ཅིག་ཟམ་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་དུས་འདི་འབྲེལ་བ་དེ་མ་བརླག་ཡ་རེད། ལྷག་པར་དུ་ང་རང་ཚོ་ད་ལྟ་གཞོན་སྐྱེས་ད་མང་པོ་ཅིག་ཕྱི་རྒྱལ་ལ་ཡ་འཚར་ལོངས་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཡ་ད་ཅིག་རྡ་རམ་ས་ལ་ལ་ཡ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཡོད་བསྡད་པ་དང་ཨ་ནི་དབུས་སྒྲིག་འཛུགས་ཀྱི་ལས་དོན་བྱེད་སྟངས་ག་རེ་ཡིན་མིན་དེ་ཚོའི་སྒང་ལ་ཡ་ཅིག་དུས་ནས་དུས་སུ་ཁོ་རང་ཚོ་ལ་ཡ་ཅིག་གོ་རྟོགས་དང་དེ་འདྲ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་བོད་པ་ཅིག་ཡིན་ཟེར་བྱས་ལབ་པའི་སྐབས་ལ་ཡ་ང་ཚོ་ལ་ཡ་ད་བོད་པའི་གི་ངོ་བོ་ཡོད་ན་མེད་ན་དེ་ད་ཅིག་རང་བཙན་ལག་དེབ་དེ་ཆགས་བསྡད་ཡོད་རེད། དང་བླངས་དཔྱ་ཁྲལ་དེ་ཆགས་བསྡད་ཡོད་རེད། ད་དེ་ཡི་བྱང་ཨ་རིའི་ནང་ལོགས་ལ་ཡ་ད་ཅིག་མི་འབོར་ལ་གཞིགས་པའི་གི་ང་ཚོ་དངུལ་བསྡུ་རུབ་བྱེད་ཐུབ་ཀྱི་ཡོད་རེད་པས་ལབ་ཡིན་ན་ཧ་ལམ་ཡོད་མ་རེད། ད་དེ་སྒང་ལ་ཡ་ད་ཅིག་ད་ལྟ་བར་དུ་ལ་ཡ་བཀའ་ཤག་གིས་ཡག་ཐག་ཆོད་གནང་གི་འདུག་དཔལ་འབྱོར་ལས་ཁུངས་བརྒྱུད་བྱས་ད་ལྟ་ལས་དོན་མང་པོ་ཅིག་ཁོ་རང་ཚོ་གནང་བཞིན་པ་རེད། འདི་སྒང་ལ་ཡ་ད་དུང་ང་ཚོ་ངོས་ནས་ཡ་ཁ་སྣོན་ག་རེ་བྱེད་དགོས་ཀྱི་འདུག་ད་དེ་གས་དེ་གནད་འགག་ཆེན་པོ་རེད་བསམ་གྱི་ཡོད། ལགས་སོ། ད་ཨ་རིའི་ནང་ནས་ངས་མི་མང་པོ་ཅིག་ག་སྐད་ཆ་བཤད་ཡིན། ལྷག་པར་དུ་ད་བོད་ནས་ཚུར་ཡོང་ནས་དབྱིན་ཇི་ར་དེ་བཤད་གྲྭ་མ་ཤེས་ཡ་ཅིག་ད་འདི་གི་འདི་སྟངས་འགྲོ་སྟངས་མ་ཤེས་ཡ་དེ་ཚོ་བོད་གི་དེ་ད་ཅིག་སློབ་གྲྭ་མཐོ་རིམ་སློབ་གྲྭ་མཐོ་འབྲིང་སློབ་གྲྭ་ཐོན་ཚར་དུས་སྒང་སློབ་གྲྭ་ཆེན་མོ་ནང་ཕར་འགྲོ་ཐུབ་ཡ་གི་ལམ་སྟོན་དེ་མེད་ཡ་བྱས་ནས་དཀའ་ངལ་དེ་ཚོ་ཡོང་གི་ཡོད་ས་རེད། དེ་འདྲ་ལ་ཅིག་ཐུགས་སེམས་བཞེས་ཀྱི་ཡོད་ན་དེ་རོགས་པ་བྱེད་ཡ་དེ། འདི་གནད་འགག་ཆེན་པོ་རེད་བསམ་གྱི་ཡོད། འདི་གནད་འགག་ཆེན་པོ་རེད་བསམ་གྱི་ཡོད། ད་ང་རང་བུ་མོ་འདྲ་བོ་ཆ་བཞག་པ་ཡིན་ན་ད་ལོ་གཅིག་གཉིས་རྗེས་ལ་ཡ་མཐོ་སློབ་འགྲོ་ཡ་གི་གནས་སྟངས་སྒང་ལ་ཡ་སླེབས་བསྡད་ཡོད་རེད། འདི་སོང་ཙང་ད་ལྟའི་ཆ་ལ་ཡ་ཕ་མ་ཅིག་ཡིན་པའི་ཆ་ནས་ད་ཅིག་སྤུ་གུ་ལ་ཡ་ལམ་སྟོན་ག་རེ་བྱེད་དགོས་འདུག་དེ་གས་དེ་ང་རང་ད་ལྟ་ཉམས་མྱོང་བསགས་བཞིན་པ་ཡིན། ཨ་ནི་མི་ནི་སོ་ཊ་ས་གནས་ལ་ཡ་ཆ་བཞག་པ་ཡིན་ན་ང་ཚོ་ད་ལྟ་ལམ་སྟོན་ཟེར་ཡ་ཅིག་ཡོད་རེད། ལམ་སྟོན་ཟེར་ཡ་དེ་ད་ལྟ་དེ་སྔ་མཐོ་སློབ་ཕྱིན་བཞག་པ་དང་ད་ལྟ་མཐོ་སློབ་འགྲོ་བཞིན་པའི་གི་གཞོན་སྐྱེས་ཚོས་ཀྱིས་ཁོ་རང་ཚོ་གི་འགན་འཁྱེར་བྱས། ཨ་ནི་ས་གནས་ལ་ཡ་ད་ལྟ་ཅིག་ད་འབྲིང་རིམ་སློབ་གྲྭ་རེད། ད་ལྟ་ཅིག་ཧའི་སི་ཀུལ་དང་དེ་བར་འགྲོ་དེ་ངས་ཁོ་རང་ཚོ་ལ་ཡ་ཨ་ནི་གཟའ་པ་སངས་འཆར་ཅན་ཁོ་རང་ཚོ་ལ་ཡ་ནང་སྦྱོང་བྱེད་ཀྱི་རོགས་པ་དང་ལྷག་པར་དུ་མཐོ་སློབ་འགྲོ་རན་མཁན་གྱི་ད་ལྟ་ཅིག་སློབ་ཕྲུག་ཚོ་ལ་ཡ་ཨ་ནི་ཅིག་ལམ་སྟོན་བྱས། ཨ་ནི་ཅིག་མཐོ་སློབ་ཕྱིན་པའི་སྐབས་ལ་ཡ་ད་འགེངས་ཤོག་རྒྱག་སྟངས་དེ་ཚོ་ག་འདྲ་བྱེད་དགོས་ཀྱི་ཡོད་མེད། ཨ་ནི་ཅིག་འབྲེལ་བ་ག་པར་བྱེད་དགོས་ཀྱི་ཡོད་མེད། སུ་ལ་བྱེད་དགོས་ཀྱི་ཡོད་མེད། ག་དུས་བྱེད་དགོས་ཀྱི་ཡོད་མེད། དེ་གས་དེ་ཆ་ཚང་ཁོ་རང་ཚོ་བྱེད་ཀྱི་འདུག་དེ་གནད་འགག་ཆེན་པོ་རེད་བསམ་གྱི་ཡོད་ལོ། ལགས་སོ། ད་ང་དྲི་བ་གཞན་ཅིག་ལ་ཐད་ཀར་ཁྱེད་རང་འབྲེལ་བ་མི་འདུག་ཡིན་ནའང་ཁྱེད་རང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་ཡིན་པའི་ཆ་ནས། ད་ཉེ་ཆར་ཡིན་ན་ཅིག་ནིའུ་ཡོག་དང་ནིའུ་ཇར་སི་ས་གནས་ཀྱི་གཞོན་ནུ་དང་དབུས་གཞོན་ནུ་གི་བར་ལ་ཅིག་དཀའ་ངལ་འདྲ་ཅིག་འཕྲད་བྱས་ནས་ད་སྤྱི་ཚོགས་བརྒྱུད་ལམ་ཁག་ནས་ད་དེ་ཡོངས་གྲགས་རེད། ད་དབུས་གཞོན་ནུ་གི་སྒང་ནས་ཡིན་ན་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་དེ་སྐབས་ཅིག་རིང་ལ་སྒོ་རྒྱག་དགོས་ཀྱི་ཡོད། དེ་འདྲ་ཅིག་བྱས་ཨ་ནི་ས་གནས་ཀྱི་དེ་ཁས་ལེན་མ་བྱས་ཅིག་དེ་ར་ཅིག་ལྟ་བ་འཛིན་ཕྱོགས་ཤིག་གི་རེད། ཅིག་རང་བཙན་དང་དབུ་མའི་ལམ་ཟེར་ཅིག་གི་དེ་གི་ཅིག་དཀའ་རྙོག་དེ་ལ་ཁྱེད་རང་དགོངས་ཚུལ་ག་རེ་ཡོད། ད་དེ་དཀའ་ངལ་དེ་སོ་སོའི་ངོས་ནས་ད་དེ་སྔ་ནས་ཅིག་དཀའ་ངལ་དེ་ལ་ཡ་འདུག་དོ་སྣང་ཤུགས་ཆེན་པོ་བྱས་བསྡད་མཁན་ཅིག་ཡིན། ཨ་ནི་ཧ་ལས་པའི་གི་བློ་ཕམ་ཆེན་པོ་ཡོད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ད་ལྟ་ཡིན་ཡ་བཟོ་ཡ་དེ་ད་ལྟ་ཅིག་ལངས་ཕྱོགས་ཀྱི་སྒང་ལ་ཡ་དཀའ་ངལ་བཟོས་བཞག་པ་ཅིག་རེད། འདི་ཅིག་ག་རེ་ཟེར་དགོས་རེད། དངོས་ཡོད་གནས་ཚུལ་གྱི་ཆ་ནས་ལངས་ཕྱོགས་ཀྱི་དཀའ་ངལ་རེད་བསམ་གྱི་མེད། དེ་ནང་ལོགས་ལ་མི་བྱེ་བྲག་རེ་གཉིས་ཀྱིས་ད་ཅིག་སོ་སོའི་སྒེར་གྱི་འདོད་པ་སྒེར་གྱི་མདུན་ལམ་འདི་གི་ཆེད་དུ་ལ་ཡ་ད་སྤྱི་ཚོགས་ནང་ལ་ཡ་བརྡབ་གསིག་བཏང་བསྡད་ཡ། ཨ་ནི་ས་གནས་གཞོན་ནུ་ཅིག་ཡིན་པའི་ཆ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་ཡིན་པ་དེ་ཡོངས་གྲགས་རེད། དེ་ཡིན་དུས་ག་ལ་ཡ་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་བྱེད་ཀྱི་མེད་ལབ་ཡིན་ན། དེ་ཁོ་ཚོ་ལ་ཡ་ལབ་ཡ་གི་ཐོབ་ཐང་དེ་ཡོད་མ་རེད། གལ་སྲིད་ཁོ་རང་ཚོ་ལ་ཡ་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་དང་མོས་མཐུན་མེད་པ་ཡིན་ན་ཁོ་རང་ཚོ་ངོས་ནས་གཞོན་ནུ་ལྷན་ཚོགས་ནས་མར་ཐོན་བྱས། སོ་སོ་ཚོགས་པ་གཞན་པ་བཙུགས་ཀྱི་ཡོད་པ་ཡིན་ནའི་འདྲ། ཚོགས་པ་གཞན་པ་ནང་འཛུལ་གྱི་ཡོད་པ་ཡིན་ནའི་འདྲ། འདི་བཀྲ་ཤིས་བདེ་ལེགས་ཞུ་ཡ་ད་དེ་བྱས་པ་ཡིན་ན། དེ་མ་གཏོགས་གཞོན་ནུ་ལྷན་ཚོགས་ཀྱི་ས་གནས་གཞོན་ནུ་གཅིག་ཨ་ནི་འདི་གཅིག་ཁ་ལོ་བསྒྱུར་གྱི་ཡིན་ལབ་པ་ཡིན་ན། དམངས་གཙོ་དང་འགྲིག་གི་ཡོད་མ་རེད། བཟང་སྤྱོད་དང་འགྲིག་གི་ཡོད་མ་རེད། རྩ་བ་ཉིད་ཏག་ཏག་བསྡད་ཡོད་མ་རེད་བསམ་གྱི་ཡོད། འདི་ཡིན་དུས་ག་ལ་ཡ་ད་གལ་ཆེ་ཤོས་དེ་ད་ད་ལྟ་བར་དུ་གནས་ཚུལ་བྱུང་བ་བྱུང་བ་རེད། ཡིན་ནའི་ད་འབྲེལ་ཡོད་ཚང་མའི་ངོས་ནས་འདི་སྒང་ལ་ཡ་ད་ཅིག་ད་དུང་གནས་ཚུལ་འདི་ཆེ་རུ་མ་འགྲོ་ཡ་དང་། ཨ་ནི་དེ་སྤྱི་ཚོགས་ནང་ལ་ཡ་བརྡབ་གསིག་ཆེན་པོ་ཅིག་འགྲོ་གི་ཡོད་དུས་ག་ལ་ཡ་འདི་སྡོམ་བརྒྱབ་པའི་སྐབས་ལ་ཡ། བོད་མི་ས་ཡ་དྲུག་གི་འཐབ་རྩོད་ལ་ཡ་གྱོང་རག་གི་རེད། འདི་རྒྱ་ནག་གཞུང་གི་དགོས་མཁོ་སྒྲུབ་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཡ་ད་ཆེད་མངགས་རང་འདི་བྱེད་ཀྱི་ཡོད་པ་ཡིན་ན་འདི་ང་ཚོ་ད་བཤད་ཁེ་ཡོད་མ་རེད། དེ་མེད་པ་ཡིན་ན་དངོས་གནས་རང་བསམ་བློ་བཏང་བྱས་ཡག་པོ་ཅིག་མ་བྱས་པ་ཡིན་ན་འདི་གིས་ད་ཅིག་སྤྱི་ཚོགས་ནང་ལ་ཡ་དཀའ་ངལ་ཆེན་པོ་ཆགས་བསྡད་ཤག་ཅེས་ཅིག་ཞུ་ཡ་ཡིན། རེད་རེད། ད་དེ་སྤྱི་ཚོགས་ནང་ང་དཔེ་སྤྱི་ཚོགས་བརྒྱུད་ལམ་ཁག་ན་ད་གནས་ཚུལ་དེ་འདྲ་མི་འདྲ་ཞིག་ཐོན་གྱི་འདུག་བ། གཅིག་གི་སྐད་ཆ་བཤད་དུས་སྒང་ལ་དེ་ལན་རྒྱག་གི་ཡོད་བ་འགྲོ། དེ་འདྲའི་དཀའ་ངལ་ཅིག་ཡོང་བསྡད་ཀྱི་འདུག་ད་དུས་ཚོད་ཞེ་དྲག་མི་འདུག་མཐའ་མ་དེ་ཡིན་ན་ཁྱེད་རང་གིས་ད་ཨ་རི་ནང་ནས་ཁྱེད་རང་ལ་འོས་ཤོག་ལྡུག་མཁན་མི་དེ་ཚོ་ལ་ག་རེ་གསུང་ཡ་ཡོད། ང་ར་འོས་ཤོག་ལྡུག་རོགས་བྱེད། ངས་འདི་འདྲ་བྱེད་ཀྱི་ཡིན། ངས་ག་རེ་གསུང་ཡ་ཡོད་མཐའ་མ་དེ་ལ། ད་ངས་ཀྱི་གནས་སྟངས་འདྲ་བོ་ཡིན་པ་ཡིན་ན། དེ་སྔ་ད་ལྟ་སྔོན་འགྲོ་སྔོན་ལ་ཡ་ངས་ཀྱི་ད་ལྟ་དངོས་སུ་ང་ལངས་ཀྱི་ཡོད་ཞེས་ངས་གསལ་བསྒྲགས་བྱས་ཡོད་མ་རེད། སོ་སོའི་གཤིས་ཀ་ལ་ཡ་ཅིག་ང་ཚོའི་བཙན་བྱོལ་གྱི་གནས་སྟངས་འདི་ཤེས་དགོས་ཀྱི་རེད། དེ་ཡིན་དུས་ག་ལ་ཡ་ཞེ་པོ་ཅིག་ཟང་ངེ་ཟིང་ངེ་བྱེད་ཡ་གི་འདོད་པ་གང་ཡང་མེད། དེ་ཡིན་དུས་ག་ལ་ཡ་ད་སྐབས་དེ་དུས་ང་ལ་འབྲེལ་བ་བྱེད་མཁན་མང་པོ་བྱུང་སོང་། ངས་ཁོ་རང་ཚོ་ཚང་མ་ལ་ཡ་ང་དེ་འདྲས་ཅིག་དངོས་སུ་གསལ་བསྒྲགས་བྱེད་ཀྱི་འདོད་པ་རྩ་བ་ཉིད་ནས་མེད་ཞེས་ཞུས་པ་ཡིན། ཡིན་པ་ཡིན་ནའི་ད་སྔོན་འགྲོའི་སྐབས་ལ་ཡ་མི་མང་ཕོན་ཆེན་པོ་ཅིག་གིས་ང་ལ་ཡ་རེ་བ་བྱས་བྱས་ད་འོས་ཤོག་བླུགས་བྱས་ད་ནི་དངོས་གཞིའི་ནང་ལ་ཡ་སླེབས་ཡ་གི་གནས་སྟངས་བྱུང་བ་རེད། ཁོ་རང་ཚོ་ཚང་མ་ལོག་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཅིག་ཞུ་ཡ་ཡིན། ཨ་ནི་ངའི་ངོས་ནས་ད་མཇུག་མ་བྱང་ཨ་རི་གི་སྤྱི་འཐུས་ལ་ཡ་འོས་འདེམས་བྱས་པའི་དབང་དུ་བཏང་བ་ཡིན་ན། ད་ལྟ་བར་དུ་སོ་སོའི་གི་ད་མི་ཚེ་ནང་ལོགས་ལ་ཡ། བོད་ནང་གི་བོད་མི་ས་ཡ་དྲུག་བོད་ནང་གི་བོད་མིའི་ཆེད་དུ་ལ་ཡ་ང་ཚོའི་ངོས་ནས་ད་ཞབས་ཕྱི་ཞུས་བཞག་ཡོད། ཞབས་ཕྱི་ཞུ་ཡ་དེ་སོ་སོའི་གི་སྒེར་གྱི་མདུན་ལམ་གྱི་ཆེད་དུ་མ་ཡིན་པ། ཨ་ནི་ག་རེ་ཟེར་དགོས་རེད། ཁ་ཞེ་གཉིས་མེད་ཀྱི་བློས་བཏང་གི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། བོད་མི་ས་ཡ་དྲུག་གི་འཐབ་རྩོད་ཆེད་དུ་ཞབས་ཕྱི་ཞུས་བཞག་ཡོད། དེ་ཡིན་དུས་ག་ལ་ཡ་ང་ལ་ཡ་འོས་འདེམས་བྱས་པ་ཡིན་ན། ཨ་ནི་ཁོ་རང་ཚོ་ལ་ཡ་ད་དུང་ཡིན་པ་ཡིན་ནའི་སོ་སོའི་ངོས་ནས་བོད་སྤྱི་པ་ལྷག་པར་དུ་བོད་ནང་གི་ཛ་དྲག་གི་གནས་སྟངས་ཆེད་དུ་ལ་ཡ་ཨ་ནི་ཞབས་ཕྱི་ཞུ་ཡ་གི་ཆོད་སེམས་བརྟན་པོ་ཡོད། ཨ་ནི་དེ་སྔ་ད་ལྟ་ད་ཅིག་སྤྱི་ཚོགས་ནང་ལ་ཡ་ཡུན་རིང་པོ་ཅིག་ལས་ཀ་བྱས་པ་སོང་ཙང་། གནད་ཡོད་མི་སྣ་མཇལ་འཕྲད་བྱས་ཡིན་པ་ཡིན་ནའི་རེད། ལས་འགུལ་སྤེལ་ཡ་ཡིན་པ་ཡིན་ནའི་རེད། འདི་འདྲས་ཀྱི་ཉམས་མྱོང་ད་སོ་སོ་ག་ལ་གང་འཚམ་བསགས་བསྡད་ཡོད། འདི་གས་འདི་ཆ་ཚང་བེད་སྤྱོད་བྱས་པའི་ཐོག་ནས་ཨ་ནི་མ་འོངས་པ་ལ་ཡ་མུ་མཐུད་ནས་ཨ་ནི་བོད་མི་ས་ཡ་དྲུག་གི་རྩ་དོན་ཆེད་དུ་ལ་ཡ་སོ་སོའི་ངོས་ནས་ད་ཞབས་ཕྱི་ཞུ་ཡ་གི་ཆོད་སེམས་བརྟན་པོ་ཡོད་ཅེས་ཅིག་ཞུ་ཡ་ཡིན། རེད། ད་མཐའ་མ་དེ་ན་ཕྱི་ཟླ་3་པ་གི་ཚེས་20་གི་ཉིན་ཁར་ད་འོས་འདེམས་དེ་བྱེད་ཀྱི་ཡོད་རེད། དེ་བྱེད་དུས་ལ་མང་གཙོ་ཁེ་དབང་ནང་ནས་མི་རེ་རེ་ལ་འོས་ཤོག་འཕེན་ཡ་དེ་ད་ཐོབ་ཐང་ཆེ་ཤོས་དེ་རེད། དེ་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་དེ་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་བྱང་ཨ་མི་རི་ཀ་གི་སྤྱི་འཐུས་དངོས་གཞིའི་འོས་མིའི་ཁོངས་སུ་སླེབས་ཡོད་པའི་ཚེ་དབང་རིག་འཛིན་ལགས་ཀྱིས་ང་ཅག་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་དང་སྤྱི་འཐུས་འོས་མི་ཚེ་དབང་རིག་འཛིན་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་བ་དང་། གཤམ་དུ་ཀླུ་མོ་བཀའ་ཆོས་ལགས་ཀྱིས་བཏང་གནང་བའི་གི་གླུ་གཞས་ཟླ་བ་མཁའ་འགྲོ་ཟེར་བ་དེ་ལ་ཅིག་མཉམ་དུ་ལྟ་བ་དང་འབྲེལ་དེ་རིང་གི་ལས་རིམ་མཇུག་སྡོམ་ཞུ་རྒྱུ་ཡིན། རྣམ་པ་ཚོ་ཡིས་ང་ཚོ་ལས་རིམ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བཞུགས།